ད་བོད་གླེང་བ་ཊོག་ཊི་བེཊ་ལས་རིམ་གཟིགས་མཁན་གྱི་ཤ་ཁྲག་གཅིག་པའི་ཁ་བ་གངས་ཅན་པའི་ཕུ་ནུ་མིང་སྲིང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ངས་དེ་རིང་ལས་རིམ་འདིའི་ནང་ལོགས་ལ་ད་ལྟའི་ཆ་ལ་ང་ཚོ་གི་ད་འདེམས་ཐོན་གྱི་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀ་དམ་འབུལ་ཞུ་ཡ་མེད་པ་ཆགས་བསྡད་པའི་གི་གནད་དོན་འདི་བཟོ་མཁན་གྱི་ཉེས་ཅན་པ་སུ་ཡིན་པ་དང་། ཨ་ནི་དཀའ་ངལ་འདི་སེལ་ཡག་གི་སྐོར་ལ་ད་ང་རང་སྒེར་གྱི་བསམ་ཚུལ་ཁ་ཤས་ཅིག་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་སྤྱི་ཡོངས་ནས་རྒྱལ་སྤྱིའི་གི་ཐོག་ལ་རྒྱ་ནག་གི་ན་ཚ་དང་2022་ཀྱི་པེ་ཅིང་གི་དགུན་ཁའི་ཨོ་ལིམ་པིག་དེ་ག་ནང་བཞིན་ད་ཤར་ཏུར་ཀི་སི་ཐན་གྱི་ད་རང་བཙན་འཐབ་རྩོད་ཀྱི་ལས་འགུལ་སྤེལ་མཁན་ད་ཁོང་ཚོ་གི་ལས་འགུལ་གྱི་ཤུགས་རྐྱེན་ལ་སོགས་པའི་གནད་དོན་མང་པོ་ལ་བརྟེན་ནས་ད་རྒྱལ་སྤྱིའི་ཐོག་ལ་བོད་དོན་འཐབ་རྩོད་ཀྱི་གོ་སྐབས་དམིགས་བསལ་བ་ཅིག་ཡོད་བསྡད་པའི་གནད་དོན་ཆགས་ཡོད་རེད། ད་ཡིན་ན་ལས་ང་ཚོ་བློ་ཕམ་པ་ཅིག་ལ། ང་ཚོ་གི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དགྲ་བོ་རྒྱ་ནག་ལ་ཁ་གཏད་ངོ་རྒོལ་བྱེད་ཡག་གི་ད་ཁོར་ཡུག་དང་གནས་སྟངས་དེ་ཧ་ཅང་གི་ཐབས་སྐྱོ་བོ་ཅིག་གི་སྒང་ལ་སླེབས་བསྡད་ཡོད་པ་དང་། དེ་ཡང་ང་ཚོ་གི་འདེམས་ཐོན་གྱི་སྲིད་སྤྱི་གཉིས་ཀ་དམ་འབུལ་ཞུ་ཡུལ་མེད་པ་དང་། ཨ་ནི་བཅའ་ཁྲིམས་དང་གྲོས་ཚོགས་ལ་རྩིས་མེད་ཀྱི་ཁྲིམས་ས་བཙན་བཟུང་བྱས་པའི་ད་དགྲ་དགའ་གཉེན་སྡུག་གི་གནད་དོན་ཅིག་ལ་ལྷག་བསྡད་ཡོད་རེད། ད་དེ་འདྲའི་གི་ད་ལོ་བོད་ཀྱི་ཆབ་སྲིད་ཀྱི་སྣེ་མོ་ལས་ཟུར་ཁག་ཅིག་གིས་བོད་སྤྱི་ལ་བསགས་པའི་སྡིག་ཉེས་དང་ལོ་རྒྱུས་ཀྱི་ནག་ཉེས་དེ་ཧ་ཅང་གི་ཚབས་ཆེན་པོ་ཆགས་ཡོད་པའི་ཆ་ནས། མ་མཐའ་ཡང་ནག་ཉེས་དེ་ཚོ་རྒྱ་ཆེའི་མང་ཚོགས་ཀྱིས་ཤེས་རྟོགས་དགོས་པ་དང་། ལོ་རྒྱུས་ཀྱི་ནང་ལོགས་ལ་གནས་ཐུབ་ཡག་གི་ཆེད་དུ་སོ་སོ་སྒེར་གྱི་སྐད་ཆ་ཅིག་ཞུ་གི་ཡོད། བཙན་བྱོལ་ནང་ལོགས་ལ་ད་ལྟ་གི་ད་སྐབས་16་པའི་གྲོས་ཚོགས་དང་ད་སྐབས་དེ་གི་ཁྲིམས་ཞིབ་པ་བར་གྱི་འགལ་བ་དེ་བརྒྱུད་ནས་གཙོ་བོ་ཟུར་པ་ཁག་ཅིག་གི་གནང་ཕྱོགས་ལ་བརྟེན་བྱས་ནས། ད་ལྟ་དངོས་གནས་ཀྱི་བཙན་བྱོལ་བོད་གཞུང་གི་དམངས་གཙོའི་ཀ་བ་གསུམ་ཀ་གཞི་བཞག་གཡུང་ཐེང་དུ་གྱུར་པའི་དགྲ་དགའ་གཉེན་སྡུག་གི་གནད་དོན་གཙོ་བོ་འདིའི་ཐད་ལ་སྐད་ཆ་བཤད་བསམ་པ་དང་། ད་ཅིག་བསམ་བློ་གཏོང་ཚད་ཚང་མ་དེ་ནི་སྡུག་བསྔལ་དང་ན་ཟུག་ཅིག་ཆགས་བསྡད་ཡོད་པ་དང་། ད་དངོས་གནས་ཀྱི་གནད་དོན་འདི་སེམས་སྡུག་ཡ་ཅིག་མ་གཏོགས་མེད་བསྡད་པ་དེ། བོད་སྤྱི་ལ་ཤ་ཚ་དང་སེམས་ཁུར་ཡོད་མཁན་ཅིག་ཡིན་ན། ད་ང་ཚོ་ཚང་མ་སེམས་ཀྱི་ཚོར་བ་དེ་གཅིག་པ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ལས་ད་ད་ལྟ་ང་ཚོའི་གི་རྒྱལ་ཁབ་དགྲ་བོ་རྒྱ་ནག་གི་བཙན་འཛུལ་འོག་ལ་ཚུད་ཡོད་པ་དང་། བོད་གཞུང་དེ་ང་ཚོ་ཐུན་མོང་གི་གཞུང་ཅིག་ཡིན་པ་མ་ཟད། ང་ཚོ་ཐུན་མོང་གི་སྟོབས་ཤུགས་དང་དགོས་མཁོ་ཅིག་ཡིན་པའི་ཆ་ནས། ད་ལྟའི་གནད་དོན་ཐབས་སྡུག་འདི་འདྲ་ཆགས་པ་དེ་ལ་རང་གིས་གང་བསམ་པ་དང་སོ་སོས་གང་ཤེས་པ་དེ་དྲང་པོ་བྱས་ནས་མ་ལབ་པ་ཡིན་ན། འགན་མ་འཁུར་བ་ཅིག་ལ་འགྱུར་འགྲོ་གི་ཡོད་པ་དེ། ལོ་རྒྱུས་ཀྱི་ནང་ལོགས་ལ་ད་འགྲོ་བ་མི་གི་འགན་འཁྲི་གི་རིམ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འཇར་མན་གྱི་སློབ་གསོ་བ་གྲགས་ཅན་དུས་རབས་19་དང་20་བའི་ནང་ལོགས་ལ་བྱུང་བའི་གི་ད་མཁས་དབང་མཱག་སི་ཝེ་བར་གྱིས་ག་རེ་གསུངས་ཡོད་རེད་ཟེར་ན། སྤྱོད་པ་ངན་པ་ལ་ངེས་པར་དུ་ངོ་རྒོལ་བྱེད་དགོས་ཡ་དང་། གལ་ཏེ་སྤྱོད་པ་ངན་པ་ལ་ངོ་རྒོལ་མ་བྱས་ནས་རྒྱ་ཡན་གཏོང་བཞག་པ་ཡིན་ན། ནི་སྤྱོད་པ་ངན་པ་ལས་བྱུང་བའི་འགན་དེ་ཡང་འཁྱེར་དགོས་ཀྱི་རེད། གསུངས་པ་ནང་བཞིན། གལ་སྲིད་ད་ལྟའི་གི་སྲིད་དབང་འཐབ་རྩོད་ཀྱི་སྒེར་གཅོད་དང་རུལ་སུངས་འདི་ལ་ནི་རྒྱལ་གདོང་སྐྱོང་སེལ་མ་བྱས་པ་ཡིན་ན། འགན་ཁུར་གྱིས་མ་འགྲོ་བ་ཆགས་ཀྱི་ཡོད་པའི་ཆ་ནས། ད་སོ་སོའི་འདོད་པ་ཡོད་མེད་ལ་མ་ལྟོས་པའི་སེམས་པ་མ་སྐྱིད་པའི་སྐད་ཆ་འདི་ཚོའི་རིགས་དེ་འགན་ཁུར་གཅིག་གི་ཆེད་དུ་བཤད་དགོས་པ་ཆགས་ཀྱི་འདུག་ཟེར་ཞུ་གི་ཡོད། དེ་ནི་ཁག་ཅིག་གིས་འདི་དང་འབྲེལ་བའི་གི་ངའི་སྐད་ཆ་དེ་ཚོ་ཕྱོགས་ཞེན་རེད་འདུག་ཕྱོགས་རིས་རེད་འདུག་ཟེར་དེ་འདྲ་གསུང་གི་འདུག་དེ་ཚོའི་གྲས་དེ་གཞི་རྩ་མེད་པའི་གི་ད་སྙོན་འཛུགས་ཅིག་དང་ཧམ་གཏམ་ཁོ་ན་ཅིག་རེད་ཟེར་ཏེ་ཞུ་གི་ཡོད། དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། གནད་དོན་འདི་གི་ཐོག་མའི་བྱུང་རིམ་དེ་རྒྱ་ནད་ལ་བརྟེན་པའི་གི་གྲོས་ཚོགས་དུས་ཐོག་ལ་འཚོགས་མ་ཐུབ་པ་ལ་བརྟེན་ནས། གྲོས་ཚོགས་དང་ཁྲིམས་ཞིབ་པ་བར་ནས་གནད་དོན་དེའམ་ཡང་མིན་ན་རྙོག་དྲ་དེ་དང་པོ་བྱུང་བ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། འདི་ཆོས་ལུགས་དང་ལུང་ཚན་གྱི་གནད་དོན་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དང་པོ་བྱུང་དུས། དེའི་རྗེས་ལ་ཡིག་ཆ་ཨང་39་པ་དེ་ཡང་ཆོས་བརྒྱུད་དང་ཆོལ་ཁ་ཚང་མའི་གི་གྲོས་ཚོགས་འཐུས་མི་གསུམ་ཆ་གཉིས་ཡན་གྱི་མོས་མཐུན་བྱུང་བཞག་པའི་གི་གནད་དོན་ཅིག་ཡིན་པའི་ཆ་ནས། འདི་ལ་གྲུབ་མཐའ་དང་ལུང་ཚན་གྱི་ཕྱོགས་ཞེན་གང་ཡང་དགོས་ཡག་གི་རྒྱུ་མཚན་མེད་པའི་ཆ་ནས། འདིའི་ཐད་ལ་ངས་སྐད་ཆ་བཤད་པ་དེ་ཚོ་ཕྱོགས་ཞེན་རེད་གསུངས་བསྡད་མཁན་དེ་ཚོ་གི་དཀར་ནག་གོ་ལྡོག་དང་མི་བདེན་རྫུན་སྒྲིག་ཁོ་ན་ཅིག་བྱེད་ཀྱི་ཡོད་པའི་གི་གནད་དོན་ཆགས་ཀྱི་ཡོད་རེད་མ་གཏོགས། དེ་རྒྱུ་མཚན་ཡོད་པ་ཅིག་ལ་ངོས་འཛིན་ཞུ་ཐུབ་ཀྱི་མེད་ཟེར་ཏེ་ཞུ་གི་ཡོད། གང་ལྟར་སུས་ག་རེ་བཤད་མིན་ལ་མ་བསམ་པ་དང་མ་ལྟོས་པའི་ཐོག་ནས་ད་བར་ལ་གཏམ་བདེན་པ་བཤད་པ་དང་། དེ་ཡང་ཞིབ་འཇུག་དང་དཔང་རྟགས་འཕེར་བའི་ཐོག་ནས་ཞུས་ཡོད་ལ། དེ་རིང་ཡང་ད་ག་རང་བོད་སྤྱི་པ་ལ་འགན་འཁུར་བའི་ཐོག་ནས། སྤྱི་སེམས་ཅིག་གི་ཐོག་ནས་ཞིབ་འཇུག་རང་བཞིན་གྱི་སྐད་ཆ་ཞིག་བཤད་ཀྱི་ཡོད་མ་གཏོགས། གཏམ་འཆལ་དང་ཨ་ནི་ཅིག་ཕྱོགས་ཞེན་གྱི་སྐད་ཆ་དེ་འདྲ་ཞུ་གི་མེད་ཟེར་ཏེ་གསལ་པོ་བྱས་ནས་ཞུ་གི་ཡོད། མདོར་བསྡུས་ན་ད་ལྟ་འདེམས་ཐོན་གྱི་སྲིད་སྤྱི་གཉིས་ཀ་ཁྲིམས་མཐུན་གྱི་དམ་འབུལ་ཞུ་ཡུལ་མེད་པ་ཆགས་བསྡད་པའི་གི་སྐྱོན་ཆ་ཐུག་ས་གཙོ་བོ་ཁ་ཤས་ཅིག་ཡོད་པའི་ནང་ལོགས་ནས་བརྒྱུད་རིམ་གྱི་ཐོག་ནས་གླེང་བ་ཡིན་ན། བརྒྱུད་རིམ་གཉིས་ ཡོད་རེད། དེ་བརྒྱུད་རིམ་དང་པོ་དེ་བཀའ་ཁྲི་ཟུར་པ་གིས་ནོར་ཝེ་རླུང་འཕྲིན་ཁང་ལ་བཅའ་ཁྲིམས་འགལ་འབྲེལ་གྱི་བཀའ་བློན་མཐོ་འབེབས་བརྒྱབ་པ་དེ་ད་ག་རེ་ལབ་དགོས་རེད། སྐྱོན་ཆ་འདི་འབྱུང་ས་གི་ད་གནད་དོན་གཙོ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡང་གྲོས་ཚོགས་ཀྱི་ཡིག་ཆ་ཨང་39་པ་བཞག་པ་དེ་ལ་སྐབས་དེ་གི་དོ་དམ་ཁྲིམས་ཞིབ་པ་ཚོ་གིས་ངོས་བཞེས་གནང་བྱས་ནས་ལས་གནས་བཞག་ཟིན་པ་དང་། གྲོས་ཚོགས་དང་འཛིན་སྐྱོང་གི་ངོས་ནས་ཡིན་ན་ལས་ཁྲིམས་ཞིབ་པ་གསར་བ་བསྐོ་གཞག་དང་གྲོས་ཚོགས་འཕར་མ་འཚོགས་ཡག་གི་ལས་རིམ་གྲ་སྒྲིག་འགྲོ་བཞིན་པའི་གི་སྐབས། ལྷག་པར་དུ་སྲིད་སྐྱོང་དང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་བྱེད་ལ་ཉེ་བའི་གི་སྐབས་ལ། བཀའ་ཁྲི་ཟུར་པ་ཁོང་གིས་ནོར་ཝེ་རླུང་འཕྲིན་ཁང་ལ་གློ་བུར་མཐོ་འབེབས་གནང་བྱས་ནས། སྔར་ཁོང་གིས་གྲོས་ཚོགས་ཀྱི་སྐུ་དབང་དང་བཅའ་ཁྲིམས་ལ་འགྲེལ་བཤད་གནང་ཕྱོགས་ལས་ཡོངས་སུ་ལྡོག་པའི་སྒོ་ནས། བཅའ་ཁྲིམས་ལ་འགལ་འབྲེལ་གནང་བའི་རྒྱུ་མཚན་གྱིས། སྐབས་སྔོན་མའི་གྲོས་ཚོགས་འཐུས་མི་ཚོ་གི་གྲས་ནས་སྐབས་འཚོལ་བ་ཁག་ཅིག་གིས་རྒྱུ་མཚན་འདྲ་མིན་བཙལ་བྱས་ནས། དེའི་རྗེས་ལ་ཡིག་ཆ་ཨང་39་པ་དང་འབྲེལ་བའི་སོ་སོ་གི་ཐག་གཅོད་ལ་མ་གནས་པར་འགྱུར་བ་སོང་བ་དང་། དེ་ག་ནང་བཞིན་ཚོགས་གཙོ་ཚོགས་གཞོན་སྔ་རྗེས་ལ་དགོངས་པ་ཞུས་བྱས་ནས་ཡིག་ཆ་ཨང་39་པ་མཇུག་སྐྱོང་མ་བྱས་པ། དེ་ནས་ཡིག་ཆ་ཨང་39་པའི་ཐོག་ནས་ཕྱིར་འབུད་ཟིན་པའི་གི་ཁྲིམས་ཞིབ་པ་ཟུར་པ་གསུམ་ཡར་ཡོང་བཅུག་ཡག་གི་ཆེད་དུ། ཡང་མིན་ན་ཡར་ཡོང་ཡག་གི་ཆེད་དུ་སྲིད་དབང་འཐབ་རྩོད་བྱེད་པའི་ངན་རོགས་ཤོག་ཁག་གི་དཔུང་སྒྲིག་གནང་ཕྱོགས་ཀྱི་འོག་ནས་ཁྲིམས་ཞིབ་པ་གསར་པ་གི་འོས་གཞི་རག་མ་བཅུག་ཡག་དང་། སྐབས་16་པའི་གྲོས་ཚོགས་འཕར་མ་ཚོགས་མ་བཅུག་ཡག་གི་རྒྱུ་མཚན་ལ་བརྟེན་བྱས་ནས་ད་ཁྲིམས་ཞིབ་པ་གསར་བ་བསྐོ་ཐུབ་མེད་པ་དེ། ད་ལྟའི་གི་སྲིད་སྤྱི་གཉིས་ཀ་དམ་འབུལ་ཞུ་ས་མེད་པ་ཆགས་པའི་གི་སྐྱོན་ཆ་དང་ཉེས་པ་གི་ད་འབྱུང་ཁུངས་གཙོ་བོ་དེ་ཆགས་ཡོད་པའི་ཆ་ནས། དེའི་འགན་དང་ཉེས་པ་དེ་ཡང་སྐབས་16་པའི་གྲོས་ཚོགས་འཕར་མ་ཚོགས་མི་ཆོག་མཁན་ཚོ་དང་། དེ་གི་འབྲེལ་ཡོད་དང་བཅས་པ་ལ་ཡོད་པ་དེ་ལོ་རྒྱུས་ནང་ལོགས་ལ་གསལ་པོ་བསྡད་དགོས་ཡ་ཅིག་རེད་ཟེར་ཏེ་ཞུ་གི་ཡོད། ད་གལ་སྲིད་སྐབས་དེ་དུས་གྲོས་ཚོགས་འཕར་མ་དེ་ཚོགས་བཅུག་ཡོད་ན། གྲོས་ཚོགས་འཕར་མ་དེ་གི་བཅའ་ཁྲིམས་བསྐྱར་བཅོས་ཀྱི་ལམ་ནས་ཁྲིམས་ཞིབ་པ་མེད་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་གི་སྐུ་པར་གྱི་མདུན་ནས་དམ་བཅའ་ལེན་ཆོག་ཡ་ཅིག་བཅའ་ཁྲིམས་བསྐྱར་བཅོས་གཏན་འབེབས་གནང་བྱས་ནས། དེ་ནས་འདེམས་ཐོན་གྱི་སྲིད་སྤྱི་གཉིས་ཀ་གི་བཅའ་ཁྲིམས་བསྐྱར་བཅོས་དེ་གི་དགོངས་དོན་ནང་བཞིན་རྒྱལ་བའི་སྐུ་པར་གྱི་མདུན་ནས་དམ་བཅའ་བླངས་ཡོད་པ་ཡིན་ན། ད་དེ་རིང་གི་དཀའ་ངལ་འདི་ཚོ་ཡོང་གི་ཡོད་མ་རེད། དཀའ་ངལ་འདི་ཚོ་སེལ་འགྲོ་གི་ཡོད་རེད། དབྱིན་ཇི་གི་ཆབ་སྲིད་དབང་འཛིན་པ་མང་པོ་གིས་ད་དུང་ཡང་དབྱིན་ཇིའི་རྒྱལ་མོ་གི་དབུ་རྒྱན་གྱི་མདུན་ནས་དམ་བཅའ་ལེན་ཡག་གི་ལུགས་སྲོལ་ད་ལྟ་ཡང་ཡོད་རེད། དེ་འདྲ་ཅིག་ང་ཚོ་གི་བཅའ་ཁྲིམས་ཀྱི་ནང་ལོགས་ལ་བསྐྱར་བཅོས་བྱེད་ཐུབ་ཡོད་པ་ཡིན་ན། གྲོས་ཚོགས་འཕར་མ་དེ་ཚོགས་བྱས་ནས་ང་ཚོའི་ད་ལྟའི་དཀའ་ངལ་འདི་ཚོ་ཡོང་ཡག་གི་གནད་དོན་ཡོད་མ་རེད། ད་ད་ལྟའི་དཀའ་ངལ་འདི་གི་བརྒྱུད་རིམ་གཉིས་པའམ་ཡང་མིན་ན་དུས་ཚོད་ཀྱི་ཆ་ནས་ད་བརྒྱུད་རིམ་གཞན་དག་དེ་ག་རེ་ཆགས་ཀྱི་ཡོད་ཟེར་ན། 2011་ལོ་གི་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བ་ཡོད་པའི་གི་གནས་ཚུལ་རྙིང་པ་ཅིག་རེད། ད་དེ་ཡང་2011་གི་ལོ་ལ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་བདམས་པའི་འགོ་ཁྲིད་ལ་གནང་ཡག་གི་ཐུགས་ཐག་བཅད་ཚར་བའི་རྗེས་ལ། བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་གིས་རྒྱལ་བ་རིན་པོ་ཆེ་གི་དགོངས་དོན་ནང་བཞིན་སྲིད་དབང་ཡོངས་རྫོགས་མི་མང་གིས་བདམས་པའི་འགོ་ཁྲིད་ལ་སྤྲད་པའི་གི་བཅའ་ཁྲིམས་ཆ་ཚང་བ་ཞིག་ཟིན་བྲིས་གཏན་འབེབས་བྱས་མེད་པའི་རྒྱུ་མཚན་གྱིས་ད་ད་ལྟའི་དཀའ་རྙོག་འདི་ཚོ་ཡོང་གི་ཡོད་རེད། གལ་སྲིད་སྐབས་དེ་དུས་བཅའ་ཁྲིམས་དགོངས་དོན་གྱི་ནང་ལོགས་ལ་ཛ་དྲག་གི་སྐབས་ལ་རྒྱལ་ཁབ་གཞན་པ་ནང་བཞིན་སྲིད་སྐྱོང་ལ་ཛ་དྲག་གི་བཀའ་རྒྱ་གཏོང་ཆོག་ཡ་དང་། ཁྲིམས་ཞིབ་པ་མེད་པའི་སྐབས་ལ་ཨ་ནི་སྲིད་སྐྱོང་དེ་དམ་འབུལ་ཞུ་ས་བཟོ་ཆོག་ཡ་གི་སྐུ་དབང་དེ་ཆབ་སྲིད་དབང་འཛིན་མཐོ་ཤོས་སྲིད་སྐྱོང་ལ་གཏན་འབེབས་གནང་ཡོད་པ་ཡིན་ན། ད་ལྟའི་དཀའ་ངལ་འདི་ཚོ་ཡོང་གི་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན། ང་ཚོ་གི་གནས་ཡུལ་རྒྱ་གར་གཞུང་ལ་ཆ་མཚོན་པ་ཡིན་ན། ད་ལོ་2021་གི་ཕྱི་ཟླ་4་པའི་ཚེས་པ་24་གི་ཉིན་མོ་ལ། ད་རྒྱ་གར་གྱི་ཁྲིམས་དཔོན་ཨེན་ཝི་ར་མ་ན་ཁོ་རང་གིས་རྒྱ་གར་གྱི་སྲིད་འཛིན་ཕོ་བྲང་ར་ཤི་ཏྲ་པ་ཏི་བྷ་ཝན་གྱི་ནང་ལོགས་ལ། རྒྱ་གར་གྱི་ད་ལྟའི་གི་སྲིད་འཛིན་རམ་ནཱཐ་ཀོ་ཝིན་ནི་མཆོག་གི་མདུན་ནས་སྐབས་48་པ་གི་ད་ཆིཕ་ཇ་སི་ཊིས་གི་ད་དམ་བཅའ་དེ་ཕུལ་ཡོད་རེད་བ། དེ་འདྲ་གི་རྒྱ་གར་གྱི་ཆེས་མཐོའི་ཁྲིམས་དཔོན་གྱི་དམ་བཅའ་དེ་རྒྱ་གར་གྱི་སྲིད་འཛིན་གྱི་མདུན་ལ་ཕུལ་བ་ནང་བཞིན། ཨོ་སི་ཁྲུ་ལི་ཡ་དང་བང་ལ་དེ་ཤི་དེ་ཚོ་ལ་བསམ་བློ་གཏོང་བ་ཡིན་ན་ལས། རྒྱལ་ཁབ་མང་པོ་ཅིག་ལ་ཁྲིམས་ཞིབ་པ་ལ་སོགས་པའི་གི་དམ་བཅའ་དེ་ཚོ་སྲིད་བློན་གྱི་མདུན་ནས་ཕུལ་ཡ་དང་། དམངས་གཙོ་གི་ཡུལ་གྲུ་ཁག་ཅིག་ལ་གྲོས་ཚོགས་ཀྱི་འཐུས་མི་གི་དམ་བཅའ་རྒྱལ་པོ་གི་མདུན་ནས་ལེན་ཡག་གི་ལམ་སྲོལ་དེ་ཁྲིམས་ཐོག་ནས་ཡོད་བསྡད་པ། ཁྲིམས་ཐོག་ནས་གཏན་ལ་ཕབ་བྱས་ནས་ད་ལྟ་ཡང་ལག་ལེན་བསྟར་བསྡད་ཡོད་པའི་གི་གནད་དོན། དམངས་གཙོ་གི་ཡུལ་གྲུ་མང་པོ་ལ་ཡོད་བསྡད་པའི་གནད་དོན་ཆགས་ཀྱི་ཡོད་རེད། དེ་མ་ཡིན་པའི་ཧ་ཅང་གི་གནད་དོན་གལ་ཆེ་བ་གཅིག་དེ་ག་རེ་རེད་ལབ་ན། 2021་ལ་བཅའ་ཁྲིམས་བསྐྱར་བཅོས་གནང་བའི་སྐབས་ལ། ང་འདྲ་བོ་བྱས་ན་སྐབས་དེ་དུས་ཀྱི་གཞོན་ནུ་གི་དབུས་རྒྱུན་ལས་རེད། དེ་འདྲ་གི་བཅའ་ཁྲིམས་བསྐྱར་བཅོས་དེ་གནང་བའི་སྐབས་ལ། ང་ཚོ་གཞོན་ནུའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་སྙན་ཞུ་ཕུལ་བྱས་ནས། བཅའ་ཁྲིམས་བསྐྱར་བཅོས་དེ་དྲི་བ་གནང་ན་འགྲིག་ཡ་མེད་པ། བབ་བརླིང་བརྟན་གསུམ་གྱི་སྒོ་ནས་བཅའ་ཁྲིམས་བསྐྱར་བཅོས་གནང་དགོས་ཀྱི་ཡོད་པ་དང་། བཅའ་ཁྲིམས་བསྐྱར་བཅོས་ཀྱི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་དེ་དབྱིན་ཇིའི་རྒྱལ་མོ་ལྟ་བུ་གི་སྐུ་དབང་ངམ། ཡང་མིན་ན་དབྱིན་ཇིའི་རྒྱལ་མོ་དང་དོ་མཉམ་པའི་ཆེ་མཐོང་ཁ་གསལ་པོ་ཅིག་བཅའ་ཁྲིམས་བསྐྱར་བཅོས་ནང་ལོགས་ལ་གཏན་འབེབས་གནང་ཐུབ་ན་དགེ་མཚན་ཡོད་ཡག་གི་བསམ་ཚུལ་ཞུས་ཡོད་རེད། ཡིན་ན་ལས། བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་དང་གྲོས་ཚོགས་ཀྱིས་སྐབས་དེ་དུས་ཀྱི་གཞོན་ནུ་གི་བསམ་ཚུལ་དེ་ཚོ་ལ་བདག་སྤྲོད་གནང་ཡོད་མ་རེད། དེའི་གནད་དོན་དེ་གལ་ཆེན་པོ་ཆགས་དགོས་ཡག་གི་རྒྱུ་མཚན་དེ་ག་རེ་བྱས་ནས་ཞུ་གི་ཡོད་རེད་ཟེར་ན། དབྱིན་ཇི་གི་ཆབ་སྲིད་དབང་འཛིན་པ་མང་པོ་གིས་ད་ལྟ་ཡང་དམ་བཅའ་དེ་དབྱིན་ཇི་རྒྱལ་མོ་གི་དབུ་ཅན་གྱི་མདུན་ནས་ལེན་ཡག་གི་ལམ་སྲོལ་ཡོད་བསྡད་པ་ནང་བཞིན། ང་ཚོ་གིས་ཡང་ཁྲིམས་དཔོན་མེད་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་གི་སྐུ་པར་གྱི་མདུན་ནས་དམ་བཅའ་ལེན་ཆོག་ཡག་ཅིག་བཅའ་ཁྲིམས་བསྐྱར་བཅོས་ཀྱི་སྐབས་ལ་གཏན་འབེབས་གནང་ཡོད་པ་ཡིན་ན། དེ་རིང་གི་དཀའ་ངལ་འདི་ཚོ་རང་བཞིན་གྱིས་སེལ་འགྲོ་གི་ཡོད་རེད། དཀའ་ངལ་འདི་ཚོ་ཡོང་གི་ཡོད་མ་རེད། ཡིན་ན་ལས་བློ་ཕམ་པ་ཅིག་ལ་ང་ཚོ་གི་2011་ལོ་གི་བཅའ་ཁྲིམས་བསྐྱར་བཅོས་སྐབས་ལ་ཁྲིམས་ཞིབ་པ་མེད་པའི་སྐབས་ལ་དམ་བཅའ་འབུལ་ཡུལ་སྲིད་སྐྱོང་དང་རྒྱལ་བའི་སྐུ་པར་གང་ཡང་མ་བསྐུར་བ་དེ་བཅའ་ཁྲིམས་ཀྱི་ཆ་རྐྱེན་གྱི་ངོས་ནས་བཤད་པ་ཡིན་ན། ད་ལྟའི་དཀའ་ངལ་འདི་གི་འབྱུང་ཁུངས་གཙོ་བོ་ཅིག་ཆགས་བསྡད་ཡོད་པའི་ཆ་ནས། ངས་དེའི་སྔོན་ལ་ཡང་ང་ཚོའི་བཅའ་ཁྲིམས་དེ་ཆ་མ་ཚང་བ་ཅིག་ཆགས་ཀྱི་འདུག་ཟེར་ངས་ཞུས་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེའི་འགན་དང་ཉེས་པ་འདྲ་བོ་དེ་སྐབས་དེ་དུས་ཀྱི་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་དང་སྐབས་དེ་དུས་ཀྱི་གྲོས་ཚོགས་ལ་ཡོད་པ་དེ་ལོ་རྒྱུས་ཀྱི་ནང་ལོགས་ལ་དེ་འགན་འཁྲི་དེ་བསྡད་དགོས་ཡ་ཅིག་དང་ལོ་རྒྱུས་ཀྱི་ནང་ལོགས་ལ་བསྡད་ཀྱི་རེད་ཟེར་དེ་ཞུ་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོའི་ད་ལྟའི་གི་བཅའ་ཁྲིམས་དེ་ཆ་མ་ཚང་བ་ཅིག་དང་། སྒེར་གཅོད་པ་ཟུར་པ་ཚོ་གིས་སྒེར་གཤིས་ཆུང་འཐེན་བྱ་ཆོག་ཡག་གི་སྐྱོན་ཆ་ཆེན་པོ་ཅིག་ཡོད་པ་དེ་ད་ལོ་ཧ་ཅང་གི་གསལ་པོ་ཆགས་ཡོད་པའི་ཆ་ནས། ད་ལྟ་སྒེར་གཅོད་པ་ཟུར་པ་ཚོ་གིས་དམངས་གཙོ་དང་ཁྲིམས་ལུགས་བརྒྱུད་བྱས་ནས་དངོས་སུ་སྒེར་གཅོད་བྱེད་བྱས་ནས་བོད་ཀྱི་དམངས་གཙོ་དང་གཞུང་འཐོར་འཇུག་གི་མེད་དམ་སྙམ་པ་གི་བློ་དོགས་སྐྱེ་ཡག་དང་། ལྷག་པར་དུ་འདིའི་རྒྱབ་ལ་དགྲ་བོ་རྒྱ་ནག་གི་ངན་སྐུལ་དང་ལག་འབྲེལ་མེད་དམ་སྙམ་པ་གི་ཚོར་སྣང་ཅིག་མི་མང་པོ་ལ་ཡོང་གི་ཡོད་རེད། དེ་དགྲ་བོ་རྒྱ་ནག་ཡོད་རེད་ལབ་བྱས་ནས་ང་ཚོ་ལ་ཁུངས་སྐྱེལ་ཡག་གི་ཡོད་མ་རེད་དེ། གང་ལྟར་འདི་འདྲའི་ད་དགྲ་དགའ་གཉེན་སྡུག་གི་གནད་དོན་དེ་མི་ཁ་ཅིག་གིས་ཆེད་མངགས་དུ་བཟོ་གི་ཡོད་པ་མ་ཟད། འདི་འདྲ་བྱས་ནས་ཕར་འགྱངས་བྱས་ནས་བཞག་བཞག་ཡང་འདི་རྒྱ་ནག་ལ་དགོས་ཡ་ཅིག་ཆགས་ཀྱི་ཡོད་པ་དང་། ང་ཚོའི་རྒྱལ་སྤྱིའི་ཐོག་ལ་འཐབ་རྩོད་ཀྱི་གོ་སྐབས་རྩ་ཆེན་པོ་མང་པོ་ཅིག་འཕྲོ་བརླག་འགྲོ་གི་ཡོད་པའི་ཆ་ནས་རང་བཞིན་གྱི་དོགས་པ་ཡོང་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་མཐོ་རིམ་མི་སྣ་ཟུར་པ་ཚོ་གིས་མི་ཁོག་ཞུགས་དང་མི་ཡི་ཁོག་པ་ལ་མི་འཛུལ་བྱས་ནས་མི་མང་སྐུལ་སློང་བྱེད་བྱས་ནས་དབང་ཆ་འཐབ་རྩོད་བྱེད་ཀྱི་ཡོད་རེད། ད་འདི་འཇར་མན་གྱི་སློབ་གསོ་བ་མག་སི་ཝེ་བར་གྱིས་མི་ལས་འདས་པའི་ལྷ་དེ་ཚོ་དུར་ཁང་གི་ནང་ལོགས་ནས་ཡར་ལངས་བྱས་ནས་སྤྱི་ཚོགས་ཀྱི་འཚོ་བ་ཁ་ལོ་བསྒྱུར་ཡག་གི་ཆེད་དུ་རྫོགས་ཡག་མེད་རྒྱུ་གི་འཁྲུག་པ་དང་རྙོག་དྲ་འགོ་བརྩམས་ཀྱི་ཡོད་རེད་ལབ་པ་ནང་བཞིན། ང་ཚོ་གི་ཟུར་པ་ཚོ་ཡང་ཟུར་ལ་མ་བསྡད་པ་བྱས་བྱས་ནས། ཚོགས་པ་སྒྲིག་འཛུགས་ཁག་གི་ཟུར་པ་རྣམ་པ། གཞུང་ཞབས་ཟུར་པ་རྣམ་པ། དེ་ནས་ག་རེ་ལབ་དགོས་རེད། བཀའ་ཟུར་དང་སྤྱི་ཟུར། ད་ཟུར་པ་དེ་ཚོ་ཟུར་ལ་མ་བསྡད་པ་བྱས་བྱས་ནས་སྲིད་དབང་གི་ཐོག་ལ་བསྐྱར་ལངས་བྱས་བྱས་ནས་རྙོག་གཞི་མུ་མཐུད་ནས་སློང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་2016་གི་འོས་བསྡུ་གི་སྐབས་ལ་བཀའ་ཟུར་དང་ཚོགས་ཟུར་ཚོ་གིས་ཟུར་འབྱར་དང་ཟུར་ཡིག་བཀྲམ་བྱས་ནས་རྙོག་ཟིང་སློང་བྱས་ནས་སོ་སོ་གི་ཤོག་ཁག་ལ་འོས་ཤོག་ཐོབ་ཐབས་དང་། སོ་སོ་དང་ལྟ་བ་མ་མཐུན་པ་དང་ཁ་གཏད་དེ་ཚོ་ནག་པོ་བཟོ་ཡག་གི་ཟུར་ཡིག་ཤོག་ལྷེ་མང་པོ་བྱེད་རྒྱུ་མར་བཀྲམ་པའི་རྒྱུ་མཚན་གྱིས་ད་སྤྱི་ཚོགས་ནང་ལོགས་ལ་དཀའ་རྙོག་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་མཚན་ཤས་ཧ་ཅང་གི་མཚན་ཤས་བློ་ཕམ་པ་དེ་འདྲ་བཟོས་ཡོད་རེད། 2021་གི་ལོ་ལ་ཕྱིར་འབུད་བྱས་ཚར་ཆོག་གི་ཁྲིམས་ཞིབ་པ་ཟུར་པ་ཚོ་གི་རྒྱབ་ཏུ་ཡང་ཟུར་པ་ཚོ་གིས་དཔུང་སྒྲིག་བྱས་ནས། གསར་ཁང་བེད་སྤྱོད་བྱེད་ཡག་དང་ས་ཡིག་བསྡུ་རུབ་ལ་སོགས་པ་བརྒྱུད་བྱས་ནས་བོད་མི་མང་ཁྲིམས་བཟོ་ལྷན་ཚོགས་ཀྱི་ཐག་གཅོད་ལ་རྩིས་མེད་དང་ནུས་མེད་གཏོང་ཐབས་བྱས་པ་དང་། དེ་ནས་གྲོས་ཚོགས་འཕར་མ་ཚོགས་མ་བཅུག་ཡག་ཚོགས་གཙོ་དང་ཚོགས་གཞོན་འདེམས་མ་བཅུག་ཡག་ད་འདི་འདྲའི་གི་དམངས་གཙོ་གི་ཀ་བ་གསུམ་ག་དངོས་སུ་གཏོར་འགྱུར་གཏོང་བྱས་ནས་མང་ཚོགས་ཀྱི་ནང་ལོགས་ལ་རྐང་བཙུགས་ནས་རྙོག་དྲ་དང་གླེང་གཞི་བཟོས་པ་མ་ཟད། ད་དུང་ཡང་གླེང་གཞི་དེ་ནར་འགྱངས་གཏོང་གི་ཡོད་པ་འདི་དོན་དག་གི་ཐོག་ནས་དགྲ་དགའ་གཉེན་སྡུག་དང་བོད་ཁ་བ་ཅན་པ་ལ་མི་དགོས་པ་ཅིག་དང་གདོང་དགྲ་བོ་རྒྱ་ནག་ལ་དགོས་ཡ་ཅིག་ཏག་ཏག་ཆགས་ཡོད་རེད་དེ་ཞུ་གི་ཡོད། དེ་ཧ་ཅང་གི་བློ་ཕམ་པོ་ཡིན་པ་མ་ཟད། འབྲེལ་ཡོད་ཚོ་གི་ལོ་རྒྱུས་ཀྱི་ནག་ཉེས་རེད་དེ་ཞུ་གི་ཡོད་ངས། མདོར་བསྡུས་ན་ད་ལོ་གི་བོད་ཀྱི་ཆབ་སྲིད་ཀྱི་སྣེ་མོ་ལས་ཟུར་ཁག་ཅིག་གིས་བོད་སྤྱི་ལ་བསགས་པའི་སྡིག་ཉེས་དང་ལོ་རྒྱུས་ཀྱི་ནག་ཉེས་དེ་ཧ་ཅང་གི་ཚབས་ཆེན་པོ་ཆགས་ཡོད་པའི་ཆ་ནས། མ་མཐའ་ཡང་ནག་ཉེས་དེ་ཚོ་རྒྱ་ཆེའི་མང་ཚོགས་ཀྱིས་གསལ་བོ་ཤེས་རྟོགས་དགོས་ཡ་དང་ལོ་རྒྱུས་ཀྱི་ནང་ལོགས་ལ་གནས་ཐུབ་ཡག་གི་ཆེད་དུ། ད་ཕྱོགས་བསྡོམས་འདྲ་བོ་ཅིག་ཞུ་བ་ཡིན་ན། ད་ལྟའི་དགྲ་དགའ་གཉེན་སྡུག་དང་དམངས་གཙོའི་ཀ་བ་གསུམ་པོ་གི་ལས་རིམ་འགྲོ་མ་ཐུབ་ཡག་གི་འབྱུང་ཁུངས་དེ། འོས་ཤོག་བླུག་ལ་ཉེ་བའི་སྐབས་ལ་བཀའ་ཁྲི་ཟུར་པས་གསར་འགོད་པ་ལ་བཅའ་ཁྲིམས་འགལ་འབྲེལ་གྱི་གཏམ་གླེང་དང་། དེ་ག་ནང་བཞིན་ཤོག་ཁག་དཔུང་སྒྲིག་གི་སྒོ་ནས་གྲོས་ཚོགས་འཕར་མ་ཚོགས་མ་བཅུག་ཡག་དང་། ཡིག་ཆ་ཨང་39་པ་ལ་བརྩི་བཀུར་མ་བྱས་པ་བྱས་ཀྱི་ཁྲིམས་ཞིབ་པ་ཟུར་པ་གསུམ་ཁྲིམས་འགལ་གྱི་སྒོ་ནས་ཡར་ཡོང་བཅུག་ཡག་གི་ཆེད་དུ་སྡེ་ཁག་འདྲ་མིན་གྱི་ཟུར་པ་ཚོ་གིས་ཤོག་ཁག་དཔུང་སྒྲིག་གི་ས་ཡིག་བསྡུ་འགུག་བྱས་རྗེས་དེ། ད་ཁྲིམས་ཞིབ་པ་ཟུར་པ་གསུམ་ཁྲིམས་ཀྱི་བརྒྱུད་རིམ་གང་ཡང་མེད་པ་གི་ཁྲིམས་འགལ་ལུགས་འགལ་དང་ཤོག་ཁག་དཔུང་སྒྲིག་གི་ད་ལྟའི་ཆར་ཁྲིམས་ས་ཧམ་བཟུང་བྱས་པ་དང་། བར་བརྒལ་ཚོགས་གཙོ་དང་སྲིད་སྐྱོང་ཟུར་པ། དེ་ག་ནང་བཞིན་གྱི་འདེམས་ཐོན་སྲིད་སྐྱོང་བཅས་པ་གི་ཁྲིམས་འགལ་གྱི་ད་ཁྲིམས་ཞིབ་པ་ཟུར་པ་ཚོ་གི་མདུན་ནས་ཁྲིམས་འགལ་གྱི་སྲིད་དབང་སྤྲོད་ལེན་གྱི་དམ་བཅའ་ལེན་ཡ་དེ་ཚོ་ད་ད་ལྟ་གི་ནག་ཉེས་འདི་ཚོ་གི་དཀའ་ངལ་འདི་ཚོ་གི་འབྱུང་ཁུངས་དང་བརྒྱུད་རིམ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་གི་འོས་བསྡུ་འགན་འཛིན་གྱི་ཡིན་པ་ཡིན་ན་ལས་སྤྱི་འཐུས་ཕྱོགས་གཅིག་ཁོ་ན་གི་དམ་འབུལ་མ་གཏོགས་ཆ་འཇོག་མ་བྱེད་ཡ་དང་ཚོགས་གཙོ་ཚོགས་གཞོན་འོས་འདེམས་ཀྱི་ལས་རིམ་འགོར་འགྱངས་བྱེད་ཡ། ད་དེ་ཚོ་ཤོག་ཁག་དཔུང་སྒྲིག་གི་དབང་ཆ་འཐབ་རྩོད་ཁོ་ན་གི་ཆེད་དུ་ཡིན་པ་ལས་བོད་སྤྱི་ལ་བསམ་བློ་གཏོང་བ་ཅིག་རྩ་བ་ཉིད་ནས་ཆགས་ཀྱི་མེད་པ་དེ་ད་ལོ་རྒྱུས་ཀྱི་ཁ་གྲག་ཡ་ཅིག་དང་ད་ལྟའི་སྤྱི་ཚོགས་ཀྱི་དཀའ་ངལ་འདི་ཚོ་གི་ད་གསལ་པོ་ཞེ་པོ་ཅིག་བཟོ་གི་ཡོད་རེད། དེ་བྱེད་དུས་ད་ལྟའི་གི་རྩོད་རྙོག་འདི་ཚོ་དམངས་གཙོ་དང་བཅའ་ཁྲིམས་སྲུང་སྐྱོབ་ཀྱི་ཆེད་དུ་མ་ཡིན་པ། ད་ལྟའི་གི་ཁྲིམས་ཞིབ་པ་ཟུར་པ་གསུམ་ཁྲིམས་འགལ་གྱི་ཡར་འཛུལ་ཡོང་བ་དང་འབྲེལ་བའི་གི་རྩོད་རྙོག་འདི་སྲིད་དབང་འཐབ་རྩོད་ཁོ་ན་གི་ཆེད་དུ་ཡིན་པ་དང་། སྲིད་དབང་འཐབ་རྩོད་དེ་ཡི་ད་སྤྱིར་བཏང་སྲིད་དབང་འཐབ་རྩོད་ལ་ད་རིགས་འདྲ་བོ་ཅིག་དབྱེ་བ་ཡིན་ན། ཕུགས་བསམ་དང་དད་མོས་ཀྱི་ཆེད་དུ་སྲིད་དབང་འཐབ་རྩོད་བྱེད་ཡ་དང་། རྒྱལ་ཁབ་ལ་སྲི་ཞུ་སྒྲུབ་ཡ་གི་ཆེད་དུ་སྲིད་དབང་འཐབ་རྩོད་བྱེད་ཡ་དང་། སྒེར་གྱི་དབང་ཆ་གི་ཆེད་དུ་ད་སྲིད་དབང་འཐབ་རྩོད་བྱེད་ཡ་ལ་སོགས་པའི་སྲིད་དབང་འཐབ་རྩོད་ལ་རིགས་ཁ་ཤས་ཅིག་ཡོད་པའི་ནང་ལོགས་ནས། ད་ལྟའི་གི་སྲིད་དབང་འཐབ་རྩོད་འདི་སྒེར་གྱི་ད་གང་ལྟར་ཤོག་ཁག་དཔུང་སྒྲིག་གི་དབང་ཆ་གི་ཆེད་དུ་སྲིད་དབང་འཐབ་རྩོད་ཅིག་ཡིན་པ་མ་ཟད། དེ་ཡང་ཤོག་ཁག་དཔུང་སྒྲིག་ཁོ་ན་གི་ད་སྲིད་དབང་འཐབ་རྩོད་ཅིག་ཆགས་ཡོད་པ་དེ། ད་འདིའི་བརྒྱུད་རིམ་དང་རྒྱབ་ལྗོངས་གནས་སྟངས་མང་པོ་ཅིག་ནི་ད་ར་འཕྲོད་ཡ་ཡོད་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུ་གི་ཡོད། ཟུར་པ་ཚོ་གི་གནང་སྟངས་དེ་ཚོ་ལ་ལྟ་བའི་སྐབས་ལ། ད་དེ་སྔོན་ང་ཚོ་གི་ཅིག་བོད་གཞུང་གི་གཞུང་ཞབས་རེད། བོད་གཞུང་གི་གཞུང་ཞབས་ཟུར་པ་རེད་ལབ་དུས་ང་ཚོ་གི་ཡིད་ཆེས་བློ་འགེལ་བྱེད་ཡ་དེ་ཚོ་ད་ཧ་ལམ་ནོར་མེད་དམ་སྙམ་པ་གི་ཅིག་དོགས་པ་བྱེད་ཡ། ཁོང་ཚོ་གི་འགན་དབང་འཁྱེར་བའི་སྐབས་ཀྱི་ལས་དོན་ཆེ་ཁག་དེ་ཚོ་ལ་ང་ཚོ་གི་བསྐྱར་ཞིབ་དགོས་ཡ་གི་ཚད་ལ་སླེབས་ཡོད་གི། ད་དེ་འདྲ་གི་བསམ་ཚུལ་ཡོང་ཡ་གི་ད་གནད་དོན་བཟོ་གི་ཡོད་རེད། ཁོང་རྣམ་པའི་ད་ལྟའི་གནང་སྟངས་འདི་གི་དེ་འདྲ་ཡིན་པའི་ཆ་ནས། ད་ཁོང་ཚོ་གི་འགན་དང་དབང་ཆ་འཁྱེར་བའི་སྐབས་ཀྱི་ལས་དོན་ཆེ་ཁག་དེ་ཚོ་ལ་ཡིན་ན་ལས་རྒྱལ་སྤྱིའི་མི་མང་གི་ངོས་ནས་དངོས་གནས་ཀྱི་བསམ་བློ་གཏོང་དགོས་ཡ་གི་གནད་དོན་ཅིག་ངས་ཆགས་ཀྱི་འདུག་དྲན་གྱི་འདུག་གལ་སྲིད་བོད་སྤྱི་བ་ལ་དངོས་གནས་ཀྱི་བརྩེ་བ་དང་སེམས་ཁྲལ་ཅིག་ཡོད་པ་ཡིན་ན། ཁྲིམས་ཞིབ་པ་ཟུར་པ་གསུམ་ཁྲིམས་ཁང་གི་ནང་ལོགས་ནས་མར་འཕྲལ་དུ་ཕྱིར་འཐེན་གནང་བྱས་ནས་སྤྱི་ཚོགས་འདི་ལྷིང་འཇགས་པ་ཅིག་དང་དམངས་གཙོའི་ཀ་བ་གསུམ་གྱི་ལས་རིམ་དེ་ཁྲིམས་མཐུན་གྱི་ཐོག་ནས་ད་འགྲོ་བཅུག་དགོས་ཡ་དེ། ད་དངོས་གནས་ཀྱི་བོད་སྤྱི་ལ་ཤ་ཚ་གི་ཡོད་ན་དེ་ཤ་ཚ་ལུགས་ཚ་སྟངས་དེ་དེ་ལྷག་སྟེ་གནང་བ་མེད་རྒྱུ་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་འོས་འདེམས་ཞུས་པའི་གི་འདེམས་ཐོན་གྱི་སྲིད་སྐྱོང་ཡིན་པ་ཡིན་ན་འདྲ། འདེམས་ཐོན་གྱི་སྤྱི་འཐུས་རྣམ་པ་ལ་འདྲ་བོ་ཡིན་ན་ལས་དངོས་གནས་ཀྱི་སྤྱི་སེམས་དང་ཁོག་རྒྱ་དང་ལ་རྒྱ་དང་ངོ་ཚ། དེ་ག་ནང་བཞིན་རྒྱལ་ཞེན་དང་རང་བཀུར་གྱི་བསམ་བློ་དང་རྣམ་དཔྱོད་ཅིག་ཡོད་པ་ཡིན་ན། ད་ཁ་བ་ཅན་པ་ནང་ཁུལ་ལ་དངོས་གནས་ཀྱི་ཁོག་རྒྱ་དང་ཡིད་ཆེས་ཅིག་གནང་བྱས་ནས་ཐུན་མོང་གི་ཁས་ལེན་ཡོད་པའི་གི་དམ་བཅའ་ཅིག་བརྒྱུད་ནས་དམངས་གཙོ་གི་ཀ་བ་གསུམ་དེ་སླར་གསོ་གནང་རོགས་གྱིས། དེ་ངས་དངོས་གནས་ཀྱི་རྣམ་པ་ཚོ་ལ་དེ་འདྲ་ཅིག་གནང་རོགས་གྱིས་འབོད་སྐུལ་ཞུ་གི་ཡོད། ད་གནད་དོན་མཐའ་མ་འདི་ད་ལྟའི་གི་ང་ཚོ་གི་འདི་དཀའ་ངལ་འདི་སེལ་ཡག་གི་ཐབས་ཤེས་འདྲ་བོ་དེ་ག་འདྲ་ཡོད་རེད་ཟེར་ལབ་པ་ཡིན་ན། ང་རང་སྒེར་གྱི་བསམ་ཚུལ་ཅིག་ཞུ་བ་ཡིན་ན། བཅའ་ཁྲིམས་དོན་ཚན་47པ་དེ་ད་ད་ལྟའི་ཆ་ལ་ལག་བསྟར་བྱ་ཡུལ་མེད་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ག་རེ་བྱས་ལབ་ན། བཅའ་ཁྲིམས་དོན་ཚན་47པ་ལག་ལེན་བསྟར་བ་ལ་ཁྲིམས་མཐུན་གྱི་ཁྲིམས་ཞིབ་པ་དགོས་ཀྱི་ཡོད་རེད། ཁྲིམས་མཐུན་གྱི་ཁྲིམས་ཞིབ་པ་ད་ལྟའི་ཆ་ལ་རྩ་བ་ཉིད་ནས་ང་ཚོ་ལ་ཡོད་མ་རེད། དེ་འདྲ་མེད་པའི་ཆ་ནས་བཅའ་ཁྲིམས་དོན་ཚན་47པ་དེ་ལག་ལེན་བསྟར་ཡ་མེད་པ་དེ་དངོས་ཡོད་གནས་ཚུལ་རེད། ཡིན་ན་ལས་དཀའ་ངལ་འདི་འདི་འདྲ་བྱས་ནས་ནར་འགྱངས་གཏོང་ན་མི་འགྲིག་པ། དཀའ་ངལ་འདི་གཙང་སེལ་གྱི་གོམ་པ་ཅིག་རྒྱག་དགོས་ཡ་དེ་རྩ་དོན་འཐབ་རྩོད་ཀྱི་སྟོབས་ཤུགས་དང་རྡོག་རྩ་གཅིག་སྒྲིལ་ལ་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་ཡབ་མེས་གཉའ་ཁྲི་བཙན་པོ་ནས་དང་ལྷག་པར་དུ་ང་ཚོ་གི་བཙན་པོ་སྲོང་བཙན་སྒམ་པོ་གིས་བོད་རྒྱལ་ཁབ་གཅིག་གྱུར་འཛུགས་སྐྲུན་གྱི་ཞབས་རྗེས་དེ་བྱས་རྗེས་དེ་བོད་གོང་བུ་གཅིག་གྱུར་གྱི་ལོ་རྒྱུས་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་དེ་གཅིག་གྱུར་མེད་པའི་སྐབས་ལ་བོད་ཀྱི་ལོ་རྒྱུས་དེ་ཡང་ཆ་མ་ཚང་བ་ཅིག་ལ་འགྱུར་འགྲོ་ཡ་དང་། ལྷག་པར་དུ་ཉེ་རབས་ཀྱི་མི་ལོ་60ལྷག་དེ་དགྲ་བོ་རྒྱ་ནག་གི་བཙན་འཛུལ་བཙན་གནོན་དེ་བོད་ཁྱོན་ཡོངས་ལ་གཅིག་མཚུངས་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། མདོ་དབུས་ཁམས་གསུམ་ག་ལ་དགྲ་བོ་རྒྱ་ནག་གིས་ང་ཚོ་ལ་དབྱེ་བ་དང་ཁྱད་པར་འབྱེད་ཀྱི་ཡོད་མ་རེད། ཁྱད་པར་བཟོ་མྱོང་ཡོད་མ་རེད། དེ་འདྲའི་དགྲ་བོ་རྒྱ་ནག་གིས་ད་ང་ཚོ་བོད་མགོ་ནག་རྩམ་ཟན་ཡོངས་ལ་བཙན་འཛུལ་བཙན་གནོན། ང་ཚོའི་མེས་རྒྱལ་ལ་བཙན་འཛུལ་བཙན་གནོན་བྱས་པ་དེ་ལ་ངོ་རྒོལ་བྱེད་ཀྱི་ནས་བོད་རྒྱལ་ཁབ་སླར་གསོ་གི་ཆེད་དུ་ད་དངོས་གནས་ཀྱི་ཚེ་སྲོག་ཕུལ་བྱས་ནས་དཀའ་སྡུག་མྱོང་བཞིན་པའི་གི་མདོ་དབུས་ཁམས་གསུམ་ཀ་གི་དཔའ་བོ་དཔའ་མོ་ཚོ་གི་རེ་བ་དང་ཁ་ཆེམས་དེ་ཡང་བོད་མི་རྡོག་རྩ་གཅིག་སྒྲིལ་གྱི་བོད་རྒྱལ་ཁབ་དེ་རྡོག་རྩ་གཅིག་སྒྲིལ་དང་གཅིག་གྱུར་གྱི་ཐོག་ནས་རྒྱལ་ཁབ་སླར་གསོ་དགོས་པ་དེ་དཔའ་བོ་དཔའ་མོ་ཚོ་གི་ཁ་ཆེམས་དང་བློས་གཏོང་གི་དམིགས་ཡུལ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ད་ད་ལྟའི་ཆ་ལ་ཕན་ཚུན་འགྲིག་འཇགས་དང་སྤྱི་པའི་ལས་དོན་འཐུས་མ་ཞུ་ཡ་དང་། བོད་གཞུང་དང་བོད་ཀྱི་དམངས་གཙོ་དེ་བསྐྱར་གསོ་ཐུབ་ཡག་གི་ཆེད་དུ་ཕྱོགས་ཚང་མ་གིས་ད་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་དང་འདེམས་ཐོན་གྱི་སྤྱི་འཐུས་རྣམ་པ་གིས་དངོས་གནས་ཀྱི་དྲ་ལམ་གྱི་བརྒྱུད་ནས་ད་ཐད་གཏོང་བྱེད་ཀྱི་ནས་དངོས་གནས་རྒྱལ་བ་རིན་པོ་ཆེ་ལ་དྲ་ལམ་གྱི་ཐད་གཏོང་ནས་རྒྱལ་བ་རིན་པོ་ཆེ་གི་སྐུ་པར་འམ་ཡང་མིན་ན་བཅའ་ཁྲིམས་ཡང་མིན་ན་གང་ལྟར་རྒྱལ་བ་རིན་པོ་ཆེ་ལ་དམ་བཅའ་འབུལ་བྱས་ནས། ད་ང་ཚོ་ཐུན་མོང་གི་ལམ་ཁ་ཅིག་བཙལ་དགོས་ཀྱི་ཡོད་པ་དེ་འགྲོ་ས་དང་ལས་ས་ཡོད་པའི་ལམ་ཁ་གཅིག་པུ་དེ་མཐོང་གི་འདུག་མདོར་བསྡུས་ན་ངས་ད་ལྟ་ག་རེ་ཞུ་གི་ཡོད་ཟེར་ན། ད་ལྟའི་དཀའ་ངལ་འདི་སོང་ཡ་ལ་ བཅའ་ཁྲིམས་ཀྱི་ད་དགོངས་དོན་གྱི་ཁྲིམས་མཐུན་གྱི་ད་དམ་བཅའ་འབུལ་ཡག་གི་ལམ་ཁ་ཅིག་མེད་པའི་ཆ་ནས་ད་ཐུན་མོང་གི་ད་ལྟའི་ཆ་ལ་གོམ་པ་ཅིག་རྒྱབ་དགོས་ཡ་དེ། བོད་གཞུང་བསྐྱར་གསོ་བྱེད་ཡག་གི་དམངས་གཙོ་གི་ཀ་བ་གསུམ་བསྐྱར་གསོ་བྱེད་ཡག་གི་ཆེད་དུ་ད་རྒྱལ་བ་རིན་པོ་ཆེ་གི་སྐུ་པར་དང་བཅའ་ཁྲིམས་ལ་དམ་བཅའ་འབུལ་བྱས་ནས་ད་གོམ་པ་ཅིག་རྒྱབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་པའི་ཆ་ནས་འདེམས་ཐོན་གྱི་སྲིད་སྤྱི་གཉིས་ཀ་གིས་དེ་འདྲ་གི་ད་དམ་བཅའ་ཅིག་ཕུལ་བྱས་ནས་ཕྱོགས་ཚང་མ་གི་ཁས་ལེན་དང་ཕན་ཚུན་འགྲིག་འཇགས་ཀྱི་བོད་གཞུང་གི་ལས་དོན་ཁག་ད་རྒྱུན་ལྡན་ནང་བཞིན་འགྲོ་ཐུབ་པ་ཅིག་གནང་དགོས་ཀྱི་འདུག་དེ་ཞུ་གི་ཡོད། ལྷག་པར་དུ་མ་འོངས་པའི་གྲོས་ཚོགས་ཀྱི་ནང་ལོགས་ལ་ང་ཚོ་གི་བཅའ་ཁྲིམས་དེ་ཆ་ཚང་བ་ཅིག་དང་ཕྱི་གསལ་ནང་གསལ་གྱི་བཅའ་ཁྲིམས་ཅིག་ཆགས་ཐུབ་ཡ་དང་། ཨ་ནི་ཟུར་པ་ཚོ་གི་སྒེར་གཅོད་བཟོ་ས་མེད་པ་ཅིག་བཟོ་དགོས་ཡ་དེ་ད་ཧ་ཅང་གལ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་འདེམས་ཐོན་གྱི་སྲིད་སྐྱོང་མཆོག་དང་འདེམས་ཐོན་གྱི་སྤྱི་འཐུས་རྣམ་པ་ཚང་མ་གིས་བོད་སྤྱི་ལ་བསམ་བློ་གཏོང་བ་དང་གཞིས་ལུས་མི་མང་གི་རེ་བ་དང་དཀའ་སྡུག་ལ་བསམ་བློ་གཏོང་བྱས་ནས་བོད་ཀྱི་དམངས་གཙོ་དང་བོད་གཞུང་དེ་བསྐྱར་གསོ་ཡོང་ཡ་ལ་ཁ་བ་ཅན་པ་ནང་ཁུལ་ལ་ཁོག་རྒྱ་དང་ཡིད་ཆེས་ཀྱི་ཕན་ཚུན་འགྲིག་འཇགས་དང་ཆིག་སྒྲིལ་ཡོང་བ་ལ་ཁ་ཞེ་གཉིས་མེད་ཀྱིས་གནང་རོགས་གྱིས་ལབ་བྱས་ནས་ང་རང་བོད་པ་ལས་འགུལ་བ་བཅས་ཀྱི་ད་བསམ་ཐག་ནས་དངོས་གནས་ཀྱི་རེ་བ་དང་སྨོན་ལམ་སེམས་ཁྲལ་དང་སེམས་ཕམ་གྱི་རེ་སྐུལ་ཞུ་གི་ཡོད། འདིའི་ཐད་ལ་སུ་གཅིག་གིས་སྤྱི་སེམས་ཀྱི་ཐོག་ནས་སྤྱི་མི་ངོ་མ་གཅིག་གིས་འབད་པ་གནང་བ་ཡིན་ན་ལས་དེ་དང་དེ་ལ་ང་གིས་ཁ་དྲོ་བཀྲ་ཤིས་ལབ་ཡ་མ་གཏོགས་རྩ་བ་ཉིད་ནས་མེད། དེ་འདྲ་ཡིན་པའི་ཆ་ནས་ད་ལྟ་འདེམས་ཐོན་སྲིད་སྤྱི་གཉིས་ཀ་ཁྲིམས་མཐུན་གྱི་དམ་འབུལ་ཞུ་མ་ཐུབ་ཡ་དང་བཀའ་སྤྱི་གཉིས་ཀ་གི་ལས་རིམ་འགག་བསྡད་པ་དེ་གངས་ཅན་སྐྱིད་གཤོངས་ཀྱི་ལས་རིམ་འགག་པ་ཙམ་མ་ཡིན་པ། དེ་ལས་ཀྱང་ཚབས་ཆེ་བ་དེ་བོད་ཕྱི་ནང་གཉིས་ཀ་གི་བོད་ལ་རེ་བ་བཅངས་བསྡད་མཁན་གྱི་བོད་མི་མང་པོ་གི་སེམས་པ་ཤི་འགྲོ་གི་ཡོད་རེད། སེམས་པ་ཤི་བཅུག་གི་ཡོད་རེད། བོད་སྤྱི་བ་བསམ་མཁན་གྱི་བོད་མི་མང་པོ་ཅིག་བོད་ཀྱི་དོན་དག་ལ་ཉི་མ་རེ་རེ་བཞིན་དུ་གནད་དོན་འདི་དང་འབྲེལ་བའི་ཐོག་ལ་ཧ་ཅང་གི་བློ་འཚབ་དང་བློ་ཕམ་གྱི་ཁྲོད་ལ་གནས་བསྡད་ཡོད་རེད། དེ་རྣམ་པ་ཚོ་གིས་མཁྱེན་པ་གནང་དགོས་ཀྱི་རེད་དེ་ཞུ་གི་ཡོད། ལྷག་པར་དུ་གནད་དོན་འདི་བཙན་བྱོལ་རང་དབང་ལུང་པ་ནས་ཟུར་པ་ཚོ་གཙོ་བོ་བྱས་པའི་གི་འགན་ནུས་དམིགས་བསལ་ཅན་ཚོ་གིས་ཆེད་མངགས་བཅའ་ཁྲིམས་དང་གཞུང་འདི་འདྲ་བྱས་ནས་གཏོར་བཤིག་གཏོང་བ་དེ་གཞིས་ལུས་མི་མང་ལ་བཟོས་པའི་གི་བློ་ཕམ་ཆེན་པོ་ཅིག་ཡིན་པའི་རྒྱུ་མཚན་གྱིས་དེ་ངོ་མ་ང་ཚོ་གིས་ད་ཅིག་ཧ་ཅང་གི་སྡིག་པ་དང་ཉེས་པ་ཆེན་པོ་ཅིག་ཡིན་པ་དེ་ཤེས་དགོས་ཀྱི་རེད། ཤེས་དགོས་ཀྱི་འདུག་ངས་དེ་ཞུ་གི་ཡོད། ཁྱེད་རང་ཚོ་གི་ཆོས་ཕྱོགས་ནས་ཁ་ནས་བཤད་ཡག་གི་ལས་རྒྱུ་འབྲས་དང་བྱམས་སྙིང་རྗེ་དང་དད་པ་ལབ་ཡ་དེ་ལ་བརྩི་གི་ཡོད་ན། དེ་བརྩི་མཁན་ཅིག་ཡིན་ན་ད་གཞིས་ལུས་མི་མང་འདི་འདྲ་ཅིག་ནས་བློ་ཕམ་བཅུག་ཡག་གི་སྡིག་པའི་ལས་ཚབས་ཆེན་པོ་འདི་མཚམས་འཇོག་གནང་རོགས་གྱིས་དེ་ཞུ་གི་ཡོད་ངས། ད་ནང་བཞིན་ཁྱེད་རང་ཚོ་གི་ཆབ་སྲིད་ཀྱི་ཕྱོགས་ནས་བསམ་བློ་གཏོང་ཡ་ནས་ཁ་ནས་བཤད་ཡག་གི་དོན་གྱི་བདག་པོ་གཞིས་ལུས་མི་མང་ལབ་ཡ་དེ་ལ་བརྩི་བཀུར་དངོས་གནས་ཅིག་ཡོད་ན། ད་གཞིས་ལུས་མི་མང་འདི་འདྲའི་ཡིད་ཐང་ཆད་བཅུག་ཡག་གི་བོད་པ་ནང་ཁུལ་ཤོག་ཁག་དཔུང་སྒྲིག་གི་ཆབ་སྲིད་ཚོར་བོ་དེ་བརྩི་ཡ་མཚམས་འཇོག་གནང་རོགས་གྱིས་ཞུ་གི་ཡོད། བོད་མི་མང་སྤྱི་དང་ཡང་སྒོས་བོད་ལ་རེ་བ་དང་སེམས་ཁྲལ་ཡོད་མཁན་གྱི་ཁ་བ་ཅན་པ། ང་ཚོ་ལ་དཀའ་ངལ་ག་ཚད་མི་དགོས་ག་ཚད་འཕྲད་པ་ཡིན་ནའི་ལས་ང་ཚོ་རེ་བ་འབོར་ཉན་གི་མ་རེད། ཡིད་ཐང་ཆད་རུང་གི་མ་རེད། བོད་ཀྱི་དོན་དག་ལ་ང་ཚོ་གང་ལྟར་རུས་ཁོག་ས་ལ་མ་འཐོར་བར་དུ་འབད་པ་བྱེད་དགོས་ཀྱི་ཡོད་པའི་ཆ་ནས། དཔོན་ངན་ཚོ་གི་ལམ་ནོར་ལྡོག་ཤེས་དགོས་ཡ་དང་། རང་ཉིད་ནོར་བཅོས་མ་བཟོས་པ་ཡིན་ན། ང་ཚོ་གི་མ་མཐའ་ཡང་དཔོན་ངན་ལས་ཟུར་ཚོ་གི་ནག་ཉེས་དེ་ར་སྤྲོད་བྱེད་བྱས་ནས་ལོག་ལམ་ནས་འགོག་བཅོས་བྱེད་དགོས་ཡ་དང་། ང་ཚོ་མཉམ་དུ་བོད་གཞུང་སྲུང་སྐྱོབ་བྱེད་དགོས་ཡ་དེ་ད་རྒྱ་ཆེའི་མི་མང་གི་འགན་ཆགས་བསྡད་ཡོད་རེད་དྲན་འདུག་ད་ལྟའི་ཆ་ལ་ད་མི་མང་སྐུལ་སློང་བྱས་ཚར་བ་གི་གནད་དོན་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཁྲི་ཟུར་གྱིས་གཙོས་པའི་གི་དངོས་གནས་བྱས་པ་ཡིན་ན་འདི་མི་མང་གི་ལག་པ་ལ་སླེབས་མ་དགོས་ཡ། ཁྲིམས་བཟོ་ལྷན་ཚོགས་ཀྱི་ཁྲིམས་ཀྱི་དབང་ཚད་ཀྱིས་བསྐུར་བའི་གི་འགན་འཁྲི་ཅིག་གི་ཐོག་ནས་གཙང་མ་བཟོ་འགྲིག་འཇགས་ཀྱི་གནད་དོན་ཡོད་པ་དེ་མི་མང་གི་ལག་པ་ལ་གཡུག་ཚར་བའི་ཆ་ནས། ད་ལས་ཟུར་ཚོ་གི་དངོས་གནས་ཀྱི་ལམ་ནོར་ལྡོག་ཤེས་མ་གནང་བ་ཡིན་ན། ད་དངོས་གནས་ཀྱི་མི་མང་གི་བོད་གཞུང་སྐྱབས་དགོས་ཡ་གི་ད་ཚིག་ལ་སླེབས་ཡག་གི་ཉེན་ཁ་དང་སླེབས་ཡག་གི་གནད་དོན་དེ་མཐོང་བསྡད་ཀྱི་ཡོད་པ་དེ་ལ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད་ཞུ་གི་ཡོད། བོད་ཀྱི་དམངས་གཙོ་དང་བོད་གཞུང་སླར་གསོ་བྱེད་ཆེད་ནས་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དབུ་ཁྲིད་པའི་གི་བཀའ་ཤག་ལ་སྐབས་17པའི་སྤྱི་འཐུས་ཚོ་གིས་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་དབུ་འོག་དཔུང་འདེགས་ཀྱི་རྒྱབ་སྐྱོར་དགོས་ས་ལ་རྒྱབ་སྐྱོར་གནང་ཡག་ཁྲིམས་དོན་སྟངས་འཛིན་དགོས་ས་ལ་ཁྲིམས་དོན་སྟངས་འཛིན་ཚུལ་བཞིན་དུ་གནང་བྱས་ནས་དམངས་གཙོའི་ཀ་བ་གསུམ་པོ་རྒྱལ་མཉམ་སྟངས་འཛིན་གྱི་སྒོ་ནས་བོད་གཞུང་སྐྱོབ་ཐུབ་པའི་གི་ད་ར་སྤྲོད་ཅིག་དང་ནུས་པ་ཅིག་གཏོང་བྱས་ནས་དགྲ་བོ་རྒྱ་ནག་ལ་དངོས་གནས་ཀྱི་ད་ལན་འདེབས་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་པའི་ཆ་ནས། ད་གངས་ཅན་པ་ཕུ་ནུ་མིང་སྲིང་གཞུང་མང་ཚང་མ་གིས་ཨ་ནི་དགྲ་བོ་གི་གཡོ་འོག་ལས་རྣམ་པར་རྒྱལ་ཡག་གི་ཆེད་དུ་མདུན་སྐྱོད་དང་ཨ་ནི་ཐུགས་བསམ་འབད་བརྩོན་གནང་རོགས་གྱིས་ཞུ་གི་ཡོད། དེ་ནི་བཀའ་དྲིན་ཆེ།